རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ནང་ཆེན་བཀྲ་ཤིས། ཨ་ནི་འདི་གི་བརྙན་པར་འདི་ནང་ལ་ད་ལྟ་ཨེ་མ་ཛོན། ཨེ་མ་ཛོན་ཟེར་ཡ་དེ་གི་ནང་ལོགས་ལ་ཨ་ནི་ཨེན་ཌོ་རོའིཌ་མཉེན་ཆས་དེ་འདྲ་མ་དེ་ནང་ནས་མར་ཕབ་ལེན་ག་འདྲ་བྱེད་དགོས་ཡོད་མེད་དེ་འདྲའི་གི་བརྙན་པར་ཐུང་ཐུང་ཅིག་ངས་བཟོ་གི་ཡིན། ག་རེ་བྱས་ནས་ངས་དེ་ཨེ་མ་ཛོན་གི་ནང་ལོགས་ལ་ད། མཉེན་ཆས་ཟེར་དགོས་རེད་པ་དེ་འདྲས། ད་འདི་འདྲས་ཅིག་ཕལ་ཆེར་10་ཁ་ཤས་ཅིག་ད་ག་བཟོས་ཡིན། ཡིན་ན་ཕབ་ལེན་བྱེད་མཁན་ཉུང་ཉུང་དེ་འདྲས་རེད་ཤག་ག་རེ་བྱས་ནས་བོད་པ་ཕལ་ཆེར་མང་ཆེ་བ་གི་དེ་ནང་ཕབ་ལེན་ག་འདྲས་བྱེད་དགོས་ཡོད་མེད་ཞེ་དྲག་ཧ་གོ་ཡོད་ས་མ་རེད་བསམ། དེ་བྱས་ནས་འདི་འདྲས་ཅིག་བརྙན་པར་ཐུང་ཐུང་ཅིག་བཟོས་པ་ཡིན་ན་ཨ་ནི་ཏོག་ཙམ་ཕན་ཐོགས་ཡོད་ས་རེད་བསམ་ཏོག་ཙམ་བཟོ་གི་ཡོད། ཨ་ནི་ཕན་ཐོགས་འདུག་ན་རྣམ་པ་ཚོས་བེད་སྤྱོད་གནང་རོགས་གནང་ཞེས་ཞུ་ཡ་ཡིན། དེ་བྱས་དེ་ནས་དེ་དང་པོ་དེ་ཨེ་མ་ཛོན་ཁོ་རང་གི་མཉེན་ཆས་དེ་མར་ཕབ་ལེན་བྱེད་ཡ་ལ་ཨེབ་སི་ཊོར་ཟེར། ད་ཁོང་ཚོ་གི་དེ་ཁྲོམ་ར་དེ་མར་ཕབ་ལེན་བྱེད་དགོས་ན། སྤྱིར་བཏང་གི་མཉེན་ཆས། ཨེན་ཌོ་རོའིཌ་ཁོ་རང་གི་མཉེན་ཆས་དེ་འདྲས་མར་ཕབ་ལེན་བྱེད་དགོས་ན་ཁོང་ཚོ་གི་དེ་ཨེན་ཌོ་རོའིཌ་གུ་གལ་པི་ལེ་སི་ཊོར་ཞེས་དེ་ནང་མར་ཕབ་ལེན་བྱེད་ཡ་ཡོད་རེད། ཨེ་མ་ཛོན་གི་དེ་མཉེན་ཆས་དེ་ད་ལྟ་ཁོ་རང་གི་དྲ་རྒྱ་བརྒྱུད་ནས་མར་ཕབ་ལེན་བྱེད་དགོས་ཡོད་དུས། ཨ་ནི་དེ་སྲུང་སྐྱོབ་དང་དེ་ཚོ་ཏོག་ཙམ་བརྗེ་པོ་མ་བརྒྱབ་ན་ཡང་མར་ཐད་ཀར་ཕབ་ཡ་ཡོད་མ་རེད། འོ་དེ་དང་པོ་ག་འདྲ་ཞིག་བརྗེ་པོ་རྒྱག་དགོས་རེད་ཞུས་པ་ཡིན་ན། འདི་ཐོག་ཁ་མནན་བྱས། ཨ་ནི་སེ་ཊིང་སི་ཕྱིན། སེ་ཊིང་སི་ནང་ལ་ཕྱིན་ཚང་མ་ཞབས་ལོགས་ལ་སེ་ཁྱུ་རི་ཊི། སེ་ཁྱུ་རི་ཊི་ནང་ཕེབས། ཨ་ནི་སེ་ཁྱུ་རི་ཊི་ནང་ལ་ནི་མར་ཞབས་ཕྱིན་ཚར་ན། Unknown sources ཟེར་དེ་ཐོག་ཁ་ལ་རྟགས་ཅིག་བརྒྱབ། ཨ་ནི་འདི་དེ་ཨོ་ཁེ་བྱས། ཨ་ནི་འདི་ཕར་སྒོ་བརྒྱབ་བྱས། ད་འདི་དྲ་རྒྱ་གི་ནང་ལོགས་ནས་བྷ་རའུ་ཛར་ད་ལྟ་དྲ་རྒྱ་ལྟ་བྱེད་ཀྱི་མཉེན་ཆས་ཡོད་པ། དེ་ནང་ལོགས་ཕྱིན། ཨ་ནི་ད་ལྟ་དེ་འཚོལ་ས་དེ་གི་ནང་ལ་Amazon App Store for Android ཟེར་དེ་ཐོག་ཁ་མནན་བྱས་དེ་འདྲས་ཅིག་འཚོལ་བྱས། འཚོལ་ཚར་ན། དེ་འདྲས་ཅིག་མནན། ཨ་ནི། མར་མར་ཕྱིན། Amazon App Store ཟེར། Amazon App for Android version 5 ཟེར། འོ་དེ་ཐོག་ཁ་མནན་བྱས། ཨ་ནི་དེ་ཐོག་ཁ་མནན་ཚར་ན་འདི་འདྲས་ཅིག་སླེབས་ཀྱི་རེད། འདི་ཐོག་ཁ་མར་ཕབ་ལེན་བྱས། ཨོ་ཁེ་ཟེར་དེ་ཐོག་ཁ་མནན་བྱས། འདི་ནས་མར་ཌའུན་ལོཌ་བྱས་མར་ཕབ་ལེན་བྱས་བསྡད་ཀྱི་ཡོད་རེད། ཏོག་ཙམ་ཕལ་ཆེར་འདི་ཏོག་ཙམ་འགོར་གྱི་ཡོད་རེད། ག་རེ་བྱས་ན་ཏོག་ཙམ་ཁོ་རང་གི་ཡིག་ཆ་གི་ཚད་གཞི་དེ་ཏོག་ཙམ་ཆེན་པོ་རེད། མེ་ག་བའི་37་ཙམ་ཞིག་ཡོད་ས་རེད། དེ་འདི་ཏོག་ཙམ་འགོར་གྱི་ཡོད་ས་རེད། ཨ་ནི་དེ་ཚར་སོང་ན་འདི་འདྲ་ཞིག་འདི་ཐོག་ཁ་མནན་བྱས། Next, install བྱས། འདི་ཕལ་ཆེར་ཏོག་ཙམ་འགོར་གྱི་ཡོད་ཀྱི་རེད། App installed. ཨ་ནི་ཨོ་པན་བྱས། Continue བྱས། ད་གང་ལྟར་དེ་ཨེ་མ་ཛོན་དྲ་རྒྱ་ནང་ནས་ཡང་ཁོ་རང་གི་ཅིག་ཨའི་ཌི་ཟེར་གི་མ་རེད། གསང་བ་གི་ཨང་གྲངས་དང་། ཨ་ནི་དེ་ཁ་བྱང་ཟེར་དགོས་རེད་ག་རེ་ཡ་ཐོ་འགོད་བྱེད་ཡ་དེ་འདྲས་ཀྱི་ཡིག་ཆ་བཟོ་དགོས། དེ་ཐད་ཁི་རི་ཨེཊ་བྱས་དེ་ནང་ཐོག་ཁ་ནས་བཟོས། ཨ་ནི་བཟོས་ཚར་བ་ཡིན་ན་དེ་ནི་དཔེར་ན་ང་འདྲ་བོ་ཡིན་ན། འདི་བྱས། Sign in ཞེས་དེ་ཐོག་ཁ་མནན་བྱས། Initializing app stores. ཏོག་ཙམ་འགོར་གྱི་ཡོད་ས་རེད། ཨོ་ལགས་སོ། ད་འདི་ནང་ད་ཁོ་རང་དེ་སླེབས་ཚར་དུས་ག་རེ་བྱེད་ཀྱི་རེད་ཟེར་ན། དཔེར་ན་ད་དེ་འདྲའི་འདྲ་བོ་ཅིག་འབྲི་བ་ཡིན་ན། Tibetan search ཟེར་དེ་འདྲ་ཅིག་འཚོལ་བ་ཡིན་ན། དེ་ནས་དེ་གི་མཉེན་ཆས་ད་འདི་ཚོ་ངས་བཟོས་ཡོད་རྒྱུ་དེ། DB Digital Vajra ཟེར། དཔེར་ན་Digital Vajra བཟོ་མཁན་དེ་གི Digital Vajra ཡིན་ན་ང་རེད། དེ་ཁ་བསྟན་དེ་ཧྥི་རི་ཟེར་དེ་ཐོག་ག་མནན་བྱས། ཨ་ནི་མར་ཕབ་ལེན་བྱས་བླུག་ཡ་རེད། ཨ་ནི་དེ་ཚར་སོང་ན། དཔེར་ན་འདི་འདྲ་བོ་ཅིག་ཡིན་ན། ལས་བྱེད། འོ་འདི་བྱས། App Store ཟེར། Amazon གི་App Store། ཨ་ནི་ཡང་བསྐྱར་མར་འགྲོ་དགོས་ཡོད་ན། འོ་འདི་འདྲ་བྱས་འདི་ན་འཚོལ་ཡག་གི་མིང་དེ་བརྒྱབ། ཡང་ན་དེ་ད་ཅི་ངས་དྲ་རྒྱ་གི་ནང་ལ་ཕྱིན། དཔེར་ན་ང་རང་གི་དྲ་རྒྱ་digitalvajra.com འདི་ནང་ཕྱིན་ན་ངས་དེ་available at Amazon དེ་ཐོག་ག་མནན། དེ་ཐོག་ག་མནན་ན་དེ་ནི་དེ་ང་རང་བཟོས་ཡག་ཅོག་གི་མཉེན་ཆས་དེ་ཚོ་ཆ་ཚང་དེ་ནང་སླེབས་ཐུབ་ཡོད་རེད། ལགས་སོ། དེ་འདྲ་ཡིན་རྣམ་པ་ཚོ།